བཞུགས་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སོ་སོ་བཞུགས་ཡུལ་དང་མཚོན་པའི་འཚམས་འདྲི་དང་། འདི་ནས། 2022་ཀྱི་སྤྱི་ཟླ་5་པའི་ཚེས་15་ཉིན་མོ་འདི་ལ་ཡ་ད་སོ་སོ་གི་བརྙན་ཐུང་ཅིག་བཟོ་གི་ཡོད། ཨ་ནི་ལྷན་རྒྱས་རྣམ་པ་ཚོ། བརྙན་ཐུང་འདི་གསན་རོགས་གནང་། ཆ་ཚང་ཅིག་མགོ་ནས་ད་བར་དུ་ཆ་ཚང་ཅིག་གསན་རོགས་གནང་ཟེར་ཞུ་ཡ་ཡིན། འདིའི་འོག་དེ་ལ་ཡ། སོ་སོ་གི་བསམ་ཚུལ་ཕུལ་རོགས་གནང་། མཆན་ཅིག་སྐྱོན་རོགས་གནང་ཟེར་ཞུ་ཡ་ཡིན་རོ། And let's not forget that Saudi Definitely. Actually, everyone knows, you know, in this modern age, China is becoming really powerful on the basis of their money, on the ground of our business, you know. Most of the countries who are supporting Olympics, it's all because of the money and the, you know, because of the business, not because on the ground of how good China is, not on the humanitarian ground. Now I think it's the time, you know, now the whole world should stand up, and now everyone should talk about the humanity. It is the time now. Like the way 20 odd nations, they have diplomatically boycotted the Winter Olympic. I really, personally, on a personal ground and like as a representative of the whole Tibetan people in exile and Tibetan people inside Tibet, we really want to thank the nations starting from India to the whole world, you know, who boycotted. Now in the coming days, now I feel like, you know, the whole world should not only boycott the Olympic, but at the same time we should boycott whatever they are producing, because now they are, right now they are just trying to, you know, bully the, like, you know, Indian government, at the same time the borders. It's all because of the money power. So I think we should cut down their, you know, their, like, you know, the weapon, the money and the business. I think that is the best way, you know, like the way, like, you know, in the last couple of years because of the COVID, you know, like, many people, they have boycotted Chinese products, Chinese goods. We should keep continuing doing that. Absolutely. We should keep continuing to do that, but I ལག་ལེན་བསྟར་མཁན་དེ་ཚོ་གི་དམངས་གཙོ་ཡང་དག་པ་ཅིག་ལགས་སོ་གི་ཚོགས་པ་ནང་ལ་ཞུགས་ཡོད་པའི་ཚོགས་གཙོ་དང་སྟངས་འཛིན་པ་གཙོས་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རེད་བ། ད་ལྟ་ང་རང་ཚོ་དྲ་གྲོགས་ཚང་མ། ཁམས་པའི་བུ་མོ་ལགས་ཀྱིས་གསུངས་པ་ནང་བཞིན་རེད། འགན་རང་འཁུར་གདོང་པ་རང་སྲུང་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཤིན་ཏུ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན་རེད་བ། འགན་རང་འཁུར་གདོང་པ་རང་སྲུང་མ་བྱས་པའི་ཆེད་ནས་ཨ་ནི་ཁྲེལ་མེད་ལོ་མེད་ཀྱི་སྐད་ཆ་བཤད་བསྡད་པ་དེ་འདྲ་ཡིན་ན་ཆོ་རྩ་བ་ཉིད་ནས་ཡོད་མ་རེད་ཟེར་ཞུ་ཡ་ཡིན། སྤྱིར་བཏང་ཉན་པ་ལ་སོང་ན་ལ་དེ་འདྲ་འདུག་ཟེར་ནས་ངས་ཞུ་གི་མེད་རེད་བ། ད་མཚམས་མཚམས་ལྟ་བ་ལངས་ཕྱོགས་འགྲིག་དང་མ་འགྲིག་ཡོང་སྲིད་པ་རེད། ཡིན་ནའི་ལས་སོ་སོ་གི་སྐད་ཆ་བཤད་བྱ་བ་དེ་སོ་སོ་གི་འགན་འཁུར་ཐུབ་ཡ་དང་། རེད་བ། ཉམས་པོ་སླར་གསོ་ལ་ཡ་ཨ་ནི་ཅིག་གི་རྒྱབ་སྐྱོར་རེད་འདུག་དང་རེད་མི་འདུག་འདི་སོ་སོ་བསམ་བློ་བཏང་ཡ་རེད་ཟེར་ཞུ་ཡ་ཡིན། དངོས་གནས་ཉམས་པ་སླར་གསོ་ཞིག་བྱེད་ཀྱི་འདུག་དང་བྱེད་ཀྱི་མི་འདུག་རེད་བ། ད་མ་འོངས་པ་ལ་ཡ་སོ་སོ་གི་དཀའ་ངལ་སོ་སོ་ལ་ཡིན་ནའི་ལས་དཀའ་ངལ་འཕྲད་མ་སྲིད་པ་མ་རེད། ད་ལྟ་ལས་དང་སྣེ་མོ་བ། གདོང་དང་གདོང་གཏུགས་ཏེ་ངའི་ས་གནས་ས་ཐོག་ལ་ཡ་ག་ས་ག་ལ་ཡ་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད་ཟེར་ནས་ཞུ་ཡ་ཡིན་རེད་བ། འདི་ལྷན་རྒྱས་རྣམ་པ་ཚང་མ་གིས་གཟིགས་ཡོད་རེད། ད་ཉམས་པ་སླར་གསོ་གི་མི་འདི་ཚོ་ལ་ཡ་དཀའ་ངལ་ག་ཚད་འཕྲད་ཀྱི་ཡོད་མེད། བྱས་ཙང་། དངོས་གནས་ཁོ་རང་ཉམས་པ་སླར་གསོ་ཆེད་དུ་མི་དེ་གི་སྐད་ཆ་བཤད་ནི། ཨ་ནི་ཕར་ཕྱོགས་དེ་གི་སྐྱོན་བརྗོད་ཅིག་ཉམས་པ་སླར་གསོ་བྱེད་ཀྱི་བྱེད་ཀྱི་ལ་ཉམས་པ་སླར་གསོ་བྱེད་ཀྱི་མི་འདུག་ཟེར་ནས་ཨ་ནི་སྐྱོན་བརྗོད་བྱས་པ་དང་མི་དེ་ལ་ཡ་དཀའ་ངལ་འདྲ་བོ་ཞིག་འཕྲད་པ་ཡིན་ན་ཉམས་པ་སླར་གསོ་གི་ཡིན་ནའི་ལས། འདི་ལ་ཡ་བདག་པོ་རྒྱབ་དགོས་ཡ་ཅིག་གི་གལ་ཆེན་པོ་མཐོང་གི་འདུག་འདི་མ་གཏོགས་ཅིག་གི་ཨ་ནི་ཅིག་གི་ཉམས་པ་སླར་གསོ་ནང་ལོགས་ཚོགས་པ་ནང་ལོགས་ལ་སླེབས་པ་དང་མི་སྐད་ཆ་གཅིག་གཉིས་བཤད་པ་དང་། ཨ་ནི་ཅིག་གི་ཉམས་པ་སླར་གསོ་གི་ཚོགས་མི་རེད། ཨ་ནི་ཕྱི་ལོགས་སླེབས་པ་དང་དཀའ་ངལ་འཕྲད་པ་དང་། ཡང་ཅིག་གི་ཉམས་པ་སླར་གསོ་གི་ཁ་བཏང་གི་འདུག་གཅིག་དེ་གི་གཉིས་གཅིག་འདུག་ཟེར་ནས་ཉམས་པ་སླར་གསོ་ལབ་ཡ་དེ་ཨ་ནི་ཚོགས་པ་དེ་སྡུག་ཅག་ཅིག་བཟོས་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མི་འདུག་ཟེར་བ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དང་པོ་དེ་ལ། གཉིས་པ་དེ་ལ་ད། དངོས་གནས་ཁོ་རང་ཉམས་པ་སླར་གསོ་དེ་ད་སུས་བྱེད་ཀྱི་འདུག་ཞུས་པ་ཡིན་ན། ད་ད་ལྟ་ང་རང་ཚོ་ཉི་མ་ང་རང་ཚོ་ཉམས་པ་སླར་གསོ་གི་མི་སྣ་ཚང་མ་གིས་བཤད་བསྡད་པ་རེད། སྤྱི་འཐུས་གྲོས་ཚོགས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འདི་ཚོགས་བཅུག་རོགས་བྱེད། ཁྲིམས་མཐུན་ནས་ཚོགས་བཅུག་རོགས་བྱེད། ཞུས་བསྡད་པ་རེད། ད་ག་ནང་བཞིན་མཐའ་མའི་དེ་ལ་ཡ་ད་ཁྲིམས་དང་མཐུན་པ་ནི་བྱུང་ཡོད་མ་རེད། དེ་ལས་རྒྱལ་བ་རིན་པོ་ཆེ་གིས་བཀའ་ལ་བརྩིས་ནས་ད་ སྤྱི་འཐུས་གྲོས་ཚོགས་དེ་ཚོགས་ཐུབ་པ་ཅིག་བྱུང་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་དེ་ཚོགས་ཐུབ་པའི་གི་རྒྱུ་འབྲས་ལ་བརྟེན་ནས་ད་ང་རང་ཚོ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ད་ཅིག་ཚང་མ་ཅིག་བདམས་ཐུབ་ནས་དེ་ཚོ་གི་བོད་མི་མང་སྤྱི་འཐུས་སྐབས་16པའི་སྤྱི་འཐུས་ལྷན་ཚོགས་རྣམ་པ་ཚོ་གིས་ཨ་ནི་བགྲོ་གླེང་ནང་ཇུས་གཞི་བཏོན། འཆར་གཞི་བསྒྲིགས་ནས་ལས་འགུལ་མང་པོ་ཅིག་རྩོམ་པ་རེད། ད་ག་ནང་བཞིན་དམིགས་བསལ་གྱི་ཉེ་ཆར་ད་རྒྱ་ནག་ལ་ཡ་དགུན་རྩེད་རྩེད་མོ་དེ་རྩེ་ན་འགྲིག་གི་མི་འདུག་འདི་དེ་ཨ་ནི་རྩེ་ག་མ་ཕེབས་རོགས་བྱེད། ལུང་པ་དེ་ཚོ་གི་སོ་སོའི་ལུང་པ་གི་བཀག་རོགས་བྱེད། མ་ཕེབས་རོགས་བྱེད་ཟེར་ནས་མཚན་རྟགས་བསྡུ་རུབ་ཡན་ཆད་བྱས་ནས་བྱས་ཡོད་རེད། ཤུགས་ཆེན་པོ་བྱས། འདིའི་སྐབས་སུ་བོད་དོན་རྒྱབ་སྐྱོར་བ་མི་སྣ་མང་པོ་ཅིག་དང་མཇལ་འཕྲད་གནང་བ་རེད། རོ། འདི་ལྷན་རྒྱས་རྣམ་པ་ཚོ་ཚང་མ་གི་མཁྱེན་གསལ་རེད་བ་ད། ངས་གང་དེ་ལ་ཡང་བརྙན་ཐུང་དེ་བཏང་བཞག་ཡོད། དེ་ནས་ང་རང་ཚོ་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་ཀྱིས་དངོས་གནས་ཁོ་ར་ཁ་ཡོད་ལག་ཡོད་ཀྱི་ལན་དེ་འདྲའི་ཡག་པོ་ཅིག་བརྒྱབ་གནང་གི་འདུག་འདི་ལ་ཡ་གུས་པ་ང་རང་གིས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཁོ་རང་གིས་ཟེར་དོན་གཅིག་གི་ཆོལ་ཁ་བྱེ་བྲག་པ་གཅིག་དང་ཆོས་ལུགས་བྱེ་བྲག་པ་གཅིག་གི་མིང་ནི་རྩ་བ་ཉིད་ནས་སྟོན་གི་མི་འདུག་བོད་སྤྱི་པ་ཚང་མ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཅིག་ནས་སྐད་ཆ་བཤད་ཀྱི་ཡོད། འོ་དེ་འདྲ་ཅིག་བཤད་ཀྱི་འདུག་ད་ག་ནང་བཞིན་རེད། ཁོ་རང་གིས་བཤད་པ་དེ་ལ་ད་ང་རང་ཚོ་རྒྱ་ནག་གི་དེ་སྟོབས་ཤུགས་ཆེན་པོ་ཆགས་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ལ་ཐུག་བསྡད་ཡོད་རེད་ཟེར་ན། པེ་ཤག་ལ་ཐུག་བསྡད་ཡོད་རེད། དངུལ་ལ་ཐུག་བསྡད་ཡོད་རེད། ད་དངུལ་དེ་ག་འདྲས་བྱས་ནས་རག་གི་ཡོད་རེད་ཟེར་ན། ཁོང་ཚོ་ད་ཅིག་ཚོང་འབྲེལ་ཁག་གི་དེ་རེད། སྔོན་མ་ཡིན་ནའི་ལས་འཛམ་བུ་གླིང་ཡོངས་ཀྱི་ད་ཅིག་རྒྱ་ནག་ཡིན་ནའི་རྒྱ་གར་ཡིན་ནའི་མང་པོ་ཅིག་གིས་རྒྱ་ནག་ནས་ཐོན་སྐྱེད་ཀྱི་ཅ་ལག་དེ་ཉོས་ན་འགྲིག་གི་མི་འདུག་འདི་ཚོ་བཀག་འགོག་བྱེད་དགོས་འདུག་རྒྱ་ནག་ལ་ཁེ་ཕན་སྤྲད་ཡ་མི་འདུག་ཟེར་ནས་ད་ཅིག་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་བ་རེད། ད་ལྟ་ཡིན་ནའི་ལས་ང་རང་ཚོ་ད་ཅིག་2022ཀྱི་དགུན་རྩེད་རྩེད་མོ་དེ་མ་རྩེ་ཡ་དང་མ་ལྟ་ཡ་གཅིག་པོ་མ་ཡིན་པ་ལ་ཡ་ཨ་ནི་མུ་མཐུད་ནས་རྒྱ་ནག་གི་ཨ་ནི་ཅ་ལག་དེ་ཚོ་ཚང་མ་ཅིག་རྒྱ་གར་རྒྱ་ནག་ལ་ཡ་ཚོང་འབྲེལ་ཐོག་ནས་ཨ་ནི་བཀག་འགོག་བྱེད་དགོས་འདུག་ཟེར་ནས་དེ་འདྲ་ཅིག་གསུང་གི་འདུག་བ། ད་འདི་གསུངས་པ་བརྟེན་ནས་ད་རྒྱུ་འབྲས་ཡིན་ནའི་ལས་ཐོན་སོང་བ་ད། ད་ད་རང་དེ་རིང་གི་ད་ཅིག་ཚགས་པར་འདི་ནང་ལོགས་ལ་ཡ་རྒྱ་ནག་གི་དྲ་རྒྱ་54བཀག་བཞག་པ་རེད་ད། རྒྱ་གར་གཞུང་གིས་ད་ང་རང་ཚོ་ལ་ཡ་རྒྱབ་སྐྱོར་བྱས་ཡོད་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཡ་འབོད་སྐུལ་ཞུས་བཞག་པ་དེ་ལ་ཡ་བདག་པོ་བརྒྱབ་པ་རེད། དམངས་གཙོ་ཡང་དག་པ་ཅིག་གི་དེ་ནི་ལུང་པ་འདི་གི་ཨ་ནི་ལག་ལེན་བསྟར་མཁན་དེ་ཚོ་གི་དམངས་གཙོ་ཡང་དག་པ་ཅིག་ད་ག་རེ་ཟེར་དགོས་རེད། ལག་ལེན་བསྟར་མཁན་སུ་རེད་དོ། ག་རེ་བྱེད་ཀྱི་འདུག་ཞུ་གཏུག་ཡང་དག་པ་ཅིག་རེད་འདུག་དང་རེད་མི་འདུག་ཧ་གོ་གི་ཡོད་རེད་བ་ད། སྔོན་མ་ཨ་རི་གྲོས་ཚོགས་ནས་ཡིན་ནའི་ལས་སྤྱི་འཐུས་གྲོས་ཚོགས་ཚོགས་རོགས་བྱེད་ཚོགས་དགོས་རེད་ཟེར་ནས་ཡི་གེ་བཏང་སོང་བ་དེ་ཚོ་གི་ནས་ལ་ཧ་གོ་གི་རེད། སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་གང་བྱས་པ་དེ་ཨ་ནི་མི་མང་གི་ཐག་གཅོད་ཡིན་པ་དེ་ད་ལྷན་རྒྱས་རྣམ་པ་ཚང་མ་གི་མཁྱེན་གསལ་རེད། རེད་བ། སོ་སོའི་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཨ་ནི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རི་དེ་ཡི་གེ་ལ་བདམས་བཞག་པ་རེད། ད་ག་ནང་བཞིན་རེད། དམངས་གཙོ་ལུང་པ་གི་ཨ་ནི་ང་རང་ཚོ་དམངས་གཙོ་ཡང་དག་པ་ལག་ལེན་བསྟར་མཁན་རྣམ་པ་ཚོ་གིས་ད་ག་ནང་བཞིན་ལག་ལེན་བསྟར་གི་ཡོད་རེད་བ། ད་ད་ལྟ་ཡིན་ནའི་ལས་རེད། སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་ཐག་གཅོད་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མི་མང་གི་ཐག་གཅོད་ཡིན་པ་དེ་ད་ཧ་གོ་ནས་རྒྱ་གར་གཞུང་གི་ཡིན་ནའི་ལས་ད་ལྟ་ཚུར་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཡག་པོ་ཞེ་པོ་ཅིག་བཏོན་སོང་བ་དེ་མཚན་རྟགས་བསྡུ་རུབ་བྱེད་ཕྱོགས་དེ་གི་ཨ་ནི་ནུས་པ་རེད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་རེད། ད་ལྟ་སྤྱི་འཐུས་དབང་འདུས་རྡོ་རྗེ་ལགས་ལ་ཡ་གསར་ཁང་ནང་ལོགས་ལ་དྲི་བ་བཏང་འདུག་བ། འདི་དང་འདི་ནང་བཞིན་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་དེ་གཙོས་པའི་གི་ཨ་ནི་སེམས་ཤུགས་ཅན་གྱི་མི་སྣ་སྤྱི་འཐུས་རྣམ་པ་ཚོ་གསར་ཁང་ལ་ཡ་འདི་ཚོ་ལ་ཡ་ཨ་ནི་ཅིག་གི་དྲི་བ་དྲིས་ལན་བྱེད་ཡ་གི་གོ་སྐབས་དེ་ཡང་ཡང་འཚོལ་རོགས་གནང་ཟེར་ཞུ་ཡ་ཡིན། འབོད་སྐུལ་ཡིན། ད་ངའི་སྐད་ཆ་ལ་ཡང་མགོ་དང་མཐའ་ཞེ་པོ་ཡོད་མ་རེད། ད་སེམས་ལ་གང་དྲན་པ་དེ་མར་བཤད་བསྡད་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་ད་བོད་ནང་ལོགས་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་བོད་མི་དེ་ཚོ་ཡིན་ནའི་ དངོས་གནས་ཁོ་རང་ང་རང་ཚོ་སྤྱི་པ་ལ་བསམ་བློ་བཏང་ནས་ཕྱག་ལས་གནང་ཡ་དེ་སྤྱི་པ་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཡ། རེད་བ། དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱི་པ་ལ་བསམ་བློ་བཏང་ནས་བོད་སྤྱི་པ་རང་ལ་བསམ་བློ་བཏང་ནས་ཨ་ནི་གཅིག་གི་ཕྱག་ལས་གནང་བ་ཡིན་ན། བོད་མི་མང་གཅིག་པོ་མ་རེད། འཛམ་བུ་གླིང་ཡོངས་ཀྱིས་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་རག་གི་རེད་ཟེར་ནས། འོ་དེ་འདྲས་ཀྱི་ཞུ་འདོད་བྱུང་སོང་། ལགས་སོ། ད་ག་ཡིན། ལགས་སོ། ཚེ་རིང་། འོ་མཐའ་དོན་དེ་ལ་ཡ་ད་ལྟ་ཉན་པ་ལགས་སོ་ནང་ལོགས་ལ་ཡ་ད་ཚོགས་མི་མང་པོ་ཞིག་ཡོད་རེད། ཚང་མ་གི་བཀའ་མོལ་རབ་དང་རིམ་པ་མང་པོ་ཞིག་གནང་བསྡད་འདུག་རེད་བ། འདི་ཚང་མ་ལ་ཡ་གཅིག་གི་ངས་འདི་ལ་ཡ་ལན་རྒྱག་བསྡད་ཡ་དེ་འདྲའི་གས་ང་རང་གི་ཚོར་གི་མི་འདུག་བགྲོ་གླེང་བྱེད་བསྡད་དེ་འདྲ་གས་ཚོར་གི་མི་འདུག་ང་རང་གི་བསམ་ཚུལ་ཅིག་དེ་འདྲ་མ་ལ་ཡ་སྤུངས་བཞིན་ཡོད། ད་ཅིག་གི་དངོས་གནས་ཁོ་རང་ཉམས་པ་སླར་གསོ་ལ་ཡ་ཕན་ཐོགས་ཡ་རེད་འདུག་ན་ནི་ཉམས་པ་སླར་གསོ་གི་བདག་པོ་རྒྱག་རོགས་བྱེད། ཉམས་པ་སླར་གསོ་གི་ལ་ཡ་ཕན་ཐོགས་ཡ་རེད་མི་འདུག་ན་ནི་ང་རང་གི་སྒེར་གཅིག་ལ་ཡ་ཚུར་གཡུག་བཞག་རོགས་བྱེད། ཨ་ནི་འགན་རང་ཁུར་གདོང་པ་རང་སྲུང་ཡིན་ཟེར་ནས་ཞུ་ཡ་ཡིན། ལགས་སོ།